100%ཐམ་པ། ང་ཚོས་སྡིག་པ་མང་པོ་ཞེ་པོ་ཅིག་བསགས་ཚར་རེད། ཨ་མ་ལ་བརྟེན་ནས་བསགས་ཤོར། པ་ཕ་ལ་བརྟེན་ནས་བསགས་ཤོར། ཨ་ནི་ང་ཚོས་ཤུགས་ཆེ་ཤོས་ནང་གི་ཆེ་ཤོས་དེ་བཟའ་ཟླ་ལ་བརྟེན་ནས་བསགས་ཤོར། སོ་སོའི་རོགས་པ། སོ་སོའི་མི་ཚེ་སྐྱེལ་རོགས་ཀྱི་རོགས་པ་ཅིག་ཡོད་རེད་པ། འོ་དེ་ལ་བཟའ་ཟླ་ཨ་ཟེར། སྣང་སོང་མིས་བཟའ་ཟླ་ཧ་གོ་གི་ཨེ་ཡོད་ཟེར་མི་འདུག་ག་བཟའ་ཟླ་ཟེར་ན་བག་ལེབ་རེད་བག་ལེབ། སྐུ་ཚེ་ཞུ་སྐུ་ཚེ་ཞུ། ད་ང་ཚོས་སྡིག་པ་ཤུགས་ཆེ་ཤོས་ནང་གི་ཆེ་ཤོས་དེ་ག་པར་བསགས་ཤོར་ཟེར་ན། སོ་སོའི་བཟའ་ཟླ་རོགས་པ་དེ་ལ་བརྟེན་ནས་བསགས་ཤོར། ད་ད་རང་ཞོགས་པས་བསགས་ཤོར། དེ་རིང་ཉིན་གུང་བསགས་ཤོར། ཁ་སང་ཉིན་དུ་བསགས་ཤོར། ལུང་བསྟན་ཤོར། མིང་འདོགས་བརྒྱབ་ཤོར། ཆད་ལས་བརྒྱབ་ཤོར། ལད་ཟློས་བཤད་ཤོར། ད་སྣ་མིན་སྣ་ཚོགས་བཤད་ཤོར། སྣ་མིན་སྣ་ཚོགས། བཟའ་ཟླ་དེ་རྐང་པ་ཀྱོག་ཀྱོག་ཟེར་འགྲོ་ཉེན་ནི་མཚམས་མཚམས་དེའི་ལད་ཟློས་ཤིག་བསྡད་བྱས། སྐད་ཆ་བཤད་དུས་ཐོག་ཅིག་ཁ་ག་གི་ཐིག་རེ་བྱས་ན་དེའི་ལད་ཟློས་ཤིག་བསྡད་བྱས། ཨ་ནི་མིང་འདོགས་ཞིག་བརྒྱབ་ཤོར་ད། སྔོན་མ་ཕ་མས་དེ་མཉམ་དུ་མ་སྡོད་ཁྱེད་ཏག་ཏག་བསྡད་ཀྱི་མ་ཟེར་ལབ་དུས་ད་ང་ཡིན་གཅིག་མིན་གཅིག་དེ་མཉམ་དུ་སྡོད་དགོས་ཀྱི་གསུངས་སུ་ལབ་རེད། ང་དེ་མཉམ་དུ་མ་བསྡད་ན་ང་རང་ཤི་ན་སྐྲག་ཉེན་ཟེར་བཤད་བྱས། ཕ་མ་ཞེད་སྣང་ལངས་ནས་ཏོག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 ་བྱས་ནས་ཅིག་སྒུག་སུ་བྱེད་དུ་བ། ཕ་མས་དངོས་གནས་འདི་ཅིག་གང་བྱུང་མང་བྱུང་དུ་ཞིབ་བྱས་མི་ང་བསམ་བྱས་འདུག་བཞག་པ་རེད། ད་ཡང་དེ་ཡག་པོ་བྱས་འཆམ་པོ་བྱས་སྡོད་རོགས་བྱེད་མི་ཡང་ཉི་མ་གཅིག་ག་སྲིད་ག་སྲིད་དུ་ང་འདི་དང་ཁ་ཁ་བྱེད་དགོས་ཡ་གསུངས་སུ་སྐྱེ་གི་ཡང་། ཡང་ང་འདི་དང་ཁ་ཁ་མ་བྱེད་ན་ང་རང་ཤི་ན་སྐྱབས་བྱས་ཕ་གི་དེ་དེ་གཡས་གཡོན་གྱི་ཟམ་པ་དེ་ག་ནས་མ་མཆོང་ག་ན་འགྲོ་གི་ཟེར་ཟེར། ཁྱད་མཚར་ཞིག་ད་ང་ཚོ་གང་བྱུང་མང་བྱུང་བྱས་སོང་གང་བྱུང་མང་བྱུང་། ངས་བཤད་ཡོད་མ་ངས་དེ་ཞུས་ཡོད་མ། སྡིག་པ་བསགས་སོང་དུས་ཡིན་གཅིག་མིན་གཅིག་གི་ཇོ་བོ་ཇག་མ་རེ་ཁྱེད་ཀྱི་དགོངས་པ་གཏོར་ག་འགྲོ་མ་ད། དེ་སོ་སོའི་འཁྲིས་དེ་ཤི་དུས་ཉིད་ཀྱི་བཟའ་ཟླ་ཕྱིར་ཅི་མི་འདུག་པས། དེའི་ཁོང་ཁྲོ་ལངས་མིང་འདོགས་རྒྱབ་ཏོག་རེ་ཙམ་ལ་སྐད་ཆ་ནི་སྡུག་རུས་ངན་ཚད་ལམ་ཐ་ན་གཞན་པ་ཕར་བཞག་ནས་སྐད་ཆ་བཤད་དུས་བཞག་དང་ཞོར་ལ་ཐོས་ཆུང་བཤད། དེ་ཤེས་ཀྱི་མ་རེད་ས་ཆེ་ད་ལྟ་དེ་ང་ཚོའི་དེ་ཞན་སྐྱོ་རེད་ས་ཆེ། མཚམས་མཚམས་མིང་ཤ་མེའུ་མ་ད་དེའི་ཞན་སྐྱོ་རེད་ཆེ་ཆེ་དེའི་ལག་པ་ཞིག་རེད་པ། གཏོར་རྫས་ད་ལྟ་པའི་མཚམས་མེད་འཁོར་བལྟས་ཚེ་ད་དེའི་མི་འདུག་ས་ཆེ་ད་ང་དེའི་སྡུག་པོ་ཅིག་བསྡད་ཀྱི་སྡུག་པོ་ཅིག་བསྡད་ཀྱི་ཆེ་ད། ད་ང་ཚོས་དངོས་གནས་རྙོག་དྲ་ཞེ་པོ་བསགས་བཞག་རེད། ང་ཚོ་དགོངས་པ་བཞེས་ཨ། ང་ཚོ་སྤུ་གུའི་དོན་དག་ལ་ཡང་དཀའ་ལས་ཞེ་པོ་རྒྱག་དགོས་ཀྱི་ཡོད་དེ་མ་རྒྱབ་རང་རྒྱབ་རེད། ང་ཚོས་རྒྱག་དགོས་རེད། ང་ཚོའི་སྤུ་གུའི་དོན་དག་ལ་ང་ཚོས་དཀའ་ལས་མ་རྒྱབ་ན་སུ་གཅིག་གིས་དཀའ་ལས་རྒྱག་གི་མ་རེད། དཀའ་ལས་མ་རྒྱབ་པ་ཡིན་ན་ཕྱོགས་གཅིག་ནས་ཁྱེད་རང་གི་ཁྱིམ་ཚང་འཐུས་ཤོར་འགྲོ་གི། གཉིས་ནས་སྤུ་གུ་གྱོང་རག་གི་རེད། སེམས་ཅན་ཐམས་ཅད་ཀྱི་དོན་དག་ད་ལྟ་ཁྱེད་རང་འབྱུང་ཁུངས་ཁུར་མ་རེད། ཨ་ལས་ཕར་ཞོག་ད་དེ་ང་ཚོ་སྤུ་གུ་གཅིག་ཡིན་ན་སྤུ་གུ་གཉིས་ཡིན་ན་གཅིག་ཡོད་རེད། ང་ཚོའི་གང་ལྟར་ང་ཚོའི་ཤ་ནས་མར་ཆད་དེ་ཉོ་གི། ཤའི་ཤ་སྤུས་ཁྲག་ཁྲག་སྤུས་གཅིག་ང་ཚོ་དེ་སྤུ་གུ་གཅིག་ཡོད། དེ་ཕར་ཡག་པོ་བྱས་ཨང་ཆེད་དུ་བསམ་སྟངས་འདུག་ག་གཞུག་གུ་མིའི་དཀྱིལ་ལ་འགྲོ་རྒྱུག་ཕེ་པོ་ཁོ་རོགས་པ་མང་ཙི། གང་ཡིན་ན་ལས་སྒྲིག་གཞི་ཁྱི་སི་གཅིག་ཡག་པོ་ཞིག་མི་གང་ག་མི་མཐུན་ཆེན་པོ་ཡག་པོ་བྱུང་ཡང་ང་ཚོས་མི་ཚེ་སྤུས་དག་པོ་ཞིག་སྐྱེལ་ཡག་རྩིས་རྒྱབ་བྱས། ད་ག་འདྲས་ཨ་མས་སྦྱོང་བརྡར་ག་འདྲས་སྤྲད་དགོས་འདུག་པཱ་ལགས་སྦྱོང་བརྡར་ག་འདྲས་སྤྲད་དགོས་འདུག་ང་ཚོ་དེ་རེད་བ། ད་དམིགས་ཡུལ་ཡོད་ནས་མེད་ནས་ཨ་ལས་སེམས་ཅན་ཐམས་ཅད་ཞིག་དང་མ་བྱུང་ནས་སྤུ་གུ་བསམ་སྟངས་སྐོར་ད། ང་ཚོ་ཁ་ནས་བཤད་དུས་སུ་ད་དངོས་གནས་དཔེ་དཔེ་པོ་འདུག་ཅེས་ཕྱག་འཚལ་རྒྱུ་སུ་བཤད་ག་ཅིག་འདུག་བ། མིག་ཆུ་ལུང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 ་ཡ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ན་ཟེར་ཅིག་དོན་དག་ལ་ནི་དེ་སོ་སོ་ཅིག་ལ་ཡོད་དུས་སྤུ་གུ་དེ་ལ་ལས་རྒྱལ་རྒྱུ་ཅིག་ཡོང་མ་རེད། སྨོན་ལམ་རྒྱག་རྒྱུ་དེ་ད་དེ་དངོས་གནས་དཔེ་བྱང་ཆུབ་སེམས་དཔའ་ཅིག་ཞེ་པོ་ཅིག་གི་སྤྲུལ་པ་ཡིན་པ་འདྲ་བསམ་ཚུལ་སྐྱེ་གི་རེད། དེ་ལྟར་ང་ཚོ་བྱང་གི་ཧོང་ཞིག་དང་ཧང་སང་རེད་ཤག་སྔོན་མ་ལྷ་ས་ཨ་མ་ལགས་ཅིག་གིས་ཇོ་བོ་སྐུ་མདུན་ལ་ཡང་སྨོན་ལམ་རྒྱབ་དང་སྨོན་ལམ་ཞིག་རྒྱབ་བྱས་ཁོ་དེ་གུ་གུར་དེ་ད་དུང་ཨ་མའི་སྨོན་ལམ་རྫོགས་ཀྱི་ཡོད་མ་རེད། མིག་ཆུ་ལྷུང་ལྷུང་ལ་སྨོན་ལམ་རྒྱབ་འདུག་ག་ཨ་ནི་ཁོ་དེ་ལམ་ནས་ལམ་ཡག་ཞེ་དྲག་གང་ཡོད་མ་རེད། ཨ་ནི་ཧོ་དེ་ད་དུང་ད་སྐོར་ར་ཅིག་བྱས་འདུག་ག་ཁོ་ཁོ་རེ་ཅིག་དེ་སླེབས་རྒྱག་འདུག་ག་དེ་སླེབས་དུས་ཨ་ནི་ཧོ་དེ་ཟེར་གི་ཟེར་བ། ད་རྒན་མོ་དེ་ཅི་བཟོ་བཟོ་ང་ཡང་ད་ག་རང་ཡིན་ཟེར་གི་ཟེར་བ། འོ་དེ་རེད་ད། རྒན་མོ་དེ་ཅི་བཟོ་བཟོ་ང་ཡང་ད་ག་རང་ཡིན་ཟེར་གི་ཟེར། ཇོ་བོ་རིན་པོ་ཆེ་ལ་ཡ་འོ་དེ་རེད། ད་ང་ཚོ་དངོས་གནས་དགོངས་པ་བཞེས་ཤོག་ཨ། སྤུ་གུའི་དོན་དག་ལ་ང་ཚོ་དཀའ་ལས་མ་བརྒྱབ་པ་ཡིན་ན་སྤུ་གུ་གྱོང་རག་ཡ་དེ་རེད། ཁྱེད་རང་ཚོ་དཀའ་ལས་མ་བརྒྱབ་པ་ཡིན་ན་ཁྱེད་རའི་སྤུ་གུ་ཆེད་དུ་ཡིན་ཞེས་ཕིང་ཀྱོག་ཀྱོག་ཅིག་སྤྲོད་མཁན་ཡོད་མ་རེད། ང་རང་ཚོ་སོ་སོ་དཀའ་ལས་རྒྱག་རྒྱུ་རེད། ད་སྤུ་གུའི་དོན་དག་ལ་དཀའ་ལས་ད་གང་རུ་རྒྱག་དགོས་རེད། ཁྱིམ་ཚང་གི་དོན་དག་ལ་དཀའ་ལས་ད་གང་རུ་རྒྱག་དགོས་ཀྱི་ཡོད་རེད་དེ། སྐབས་རེ་སྐབས་རེ་ང་ཚོ་འཆམ་ལ་མ་འཆམ་བྱས་བྱས་འུ་ཤུ་ཏེ་ཏེ་འཛིང་གི་སྡོད་ཀྱི་ཡོད་པ། ད་ཁྱེད་རང་ཚོ་དགོངས་པ་བཞེས་ཡ། དེ་ཆོ་འདུག་གས། ང་ཚོ་བསམ་བློ་ཡག་པོ་གཏོང་དུ་ཡ་ཆོ་འདུག་གས། ང་ཚོ་གང་ག་ཉི་མའི་མགོ་ཟ་མཁན་རེད། བསམ་བློ་གཏོང་ཤེས་མཁན་རྐྱང་རྐྱང་རེད། ང་ཚོ་ཟན་པ་ཟ་མཁན་མ་རེད་བ། ང་ཚོ་སུག་བཞི་བཙུགས་བྱས་མགོ་སྒུར་སྒུར་བྱས་བྱས་འགྲོ་མཁན་དེ་མ་རེད་བ། ཡང་སྐད་ཅིག་ཕྱིར་འགྲོ་མཁན་དེ་རེད་བ། མི་རིན་པོ་ཆེ་ཟེར་ཟེར། དེ་ཀླད་པ་བཙུགས་ཏེ་དེ་ཀླད་པ་དེ་ཆོ་འདུག་གས། དཀའ་ལས་དང་མི་རྒྱག་དེའི་དཀའ་ལས་དོན་དག་ཆག་ལ་མ་ཆག་ཅེས་ཙང་ཙང་ཙང་ཅིག་བསྡད་ཀྱི་བསྡད་ཡོད་ན་ཐོས་པ་རེད་མི་འདུག་གས། དེ་རྒྱབ་པའི་གདན་ནས་སྤུ་གུ་སློབ་སྦྱོང་ཡག་རེ་འགྲོ་གི་ཡོད་པ་ཅིག་དང་ཁྱིམ་ཚང་ནང་གི་ཚོང་ཡག་རེ་བྱེད། གཟུགས་པོ་ཕར་ཐང་རེ་ཕྱིན་མདོག་ཡག་རེ་འགྲོ་གི་ཡོད་ན་ད་ཞོ་ད་ར་ཤེས་ཅིག་རྒྱབ་ཆོག་གི་རེད་པ། ད་ཡང་དངུལ་རྫོགས་ད་ཅིག་རྒྱབ་ན་མ་གཏོགས་དངུལ་རྫོགས་ས་ཅིག་རྒྱབ་ཆོག་གི་རེད་པ། ད་དེ་རྒྱབ་ནས་ག་གེ་སྤུ་གུ་སློབ་སྦྱོང་ལ་ནི་ཕན་གི་མ་རེད། ཁྱིམ་ཚང་འཚོ་བ་ནི་ཡག་འགྲོ་གི་མ་རེད། མདོག་ནི་ཡག་འགྲོ་གི་མ་རེད། ཚེ་རིང་ནི་འགྲོ་གི་མ་རེད། དེ་ཆོ་ཐིགས་པ་ཅིག་ཁུར་མི་འདུག་པ། དེ་ཆོ་ཡོད་རྒྱུ་ཕར་བཞག་ནས་ལུང་པ་ནང་ལ་མིས་བལྟས་དུས་ལྟ་སྟངས་ཉན་རོགས་ཡོད། ད་དེ་ཉིད་དེ་སྤྲང་པོ་སུ་ཞིབ་རེ་གཉིས་འདུག་ཟེར་གི་རེད་པ། ག་དུས་ཡིན་ནའི་ལ་སྤང་འཛིང་ག་དུས་ཡིན་ནའི་སྤང་འཛིང་། ད་དེ་ཉིད་དེ་དངོས་གནས་སྐྱེ་ས་བཙོག་པ་ཞིབ་ཅིག་ཡིན་མི་འདྲ་ས་སར་ཅི། ལྟས་ངན་ཞིབ་ཅིག་གི་རྒྱུ་ཆ་ཡིན་མི་འདྲ་ས་སར་དྲན་གི་རེད་པ། ཁ་ནས་མ་ལབ་ནས་ཨ་ལས་གཞན་དག་མ་ཤེས་ན་གྲོང་པ་ལ་ངོ་ཚ་གི་རེད་པ། ཉིན་ལྟར་རེ་བཞིན་ཙང་ཙང་དེ་འདྲའི་བུ་ཐབས་སྡུག་རེད། དེ་མི་ཚེ་ཀུན་ཅི་ལ་ཡོད་མ་ད་དེ་ནང་ལ་ཕར་འཆམ་པོ་མཐུན་པོ་བྱས་ཡག་པོ་བྱས་སྡོད་ད། དེ་ཅིག་མཐུན་མ་མཐུན་ཁྱེད་ཐུབ་ལ་མ་ཐུབ་རེ་ཅིག་ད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 ་ཟེར་རང་ད། ང་ཚོ་ནང་གི་པ་ཕ་རྒྱབ་ཆུང་གི་དེ་འདྲ་ཁག་ཅིག་ཡོད་རེད། ད་པ་ཕ་ཏིས་ལབ་ཀྱི་ཡིན་ད། ཨ་མ་ཚོ་དགའ་མ་ཧོ་ད་གའི་ཞུ་གི་ད་ཡོད། ད་ཨ་མ་རྗེ་བཙུན་མ་དེ་དཔེ་དངོས་གནས་ཡོད་རེད། ང་ཚོ་ལུང་པའི་ནང་དུ་ཡོད་རེད། ཁྱེད་རང་ཚོ་ཟ་ཁང་ནང་དུ་འཛོམས་ཡོད་པའི་ཁ་ཐུག་ལ་ཡ་ཁོ་རང་ཚོ་ནང་ཚགས་ཕར་ཚུར་འཛོམས་ཡོད་དུས་དུ་ཁོ་རང་ཚོས་བྱས་ན་ཞེ་པོ་ཐབས་ཤེས་རེད། ཞེ་པོ་ལབ་པའི་སྐད་ཆ་ད་མེད་ཅིག་ཅོག་གི་ཅིག་ཅིག་མ་ཁ་ལ་ཉན་ལ་མ་ཉན་ཅིག་དེ་ནི་དངུལ་སྤྲད་དངུལ་གང་ཚུར་ལེན་ཞིག་ད་ཨ་ནི་ད་ག་རེ་ཟ་བྱས་དངུལ་དེ་དམ་པོ་ཅིག་ཟིན་བྱས་དེ་ཅང་ཨ་ནི་བྱེད་ཡག་ཁོ་རང་ཡོད་མ་རེད། བུ་བུ་ཟིན་དེ་བྱེད་ཡག་ཁོ་རང་ཡོད་མ་རེད། དངུལ་དེ་གི་ཐག་པ་ཡག་པོ་རྒྱག་ལོ་ཕིང་སྐྱོ་པོ་སྐྱོ་ཞིག་མ་སྤྲད་ད་ད་ག་རེ་ཟ་བྱས། ང་ཚོ་ནང་ང་ཨ་མ་ཁག་ཅིག་གིས་དུས་ལ་བའི་སྐད་ཆ་རེད། ཨ་ན་ཨ་མ་རྗེ་བཙུན་གྱི་ཀླད་སྟོང་ཁག་ཅིག་གིས་དེ་ཉེན་ཁ་ཞིག་རེད་པ། དངོས་གནས་བྱས་ན་ཡག་པོ་བྱས་ན་བསམ་བློ་གཏོང་དང་ཁྱེད་རང་དང་ཅོག་ད་ལྟ་ལ་དཀྲུག་ཤིང་བྱེད་ཀྱི་འདུག་མ་ཤེས་པ་བཟོ་གི་འདུག་ག་ཉན་ཤེས་ཡག་འདུག་གས། སྐད་ཆ་ཡག་པོ་བྱས་ན་སྐོར་བརྒྱབ་སྟེ་རྒྱང་ཐག་རིང་ཙམ་ཕར་མིག་ཕར་རྒྱང་རིང་ཙམ་ཕར་ལྟོས་དང་མིག་ཕུ་ཐུང་ནང་ལ་འདྲ་བལྟས་བྱས་མ་བསྡད་བྱས། ཕུ་ཐུང་མར་བཤུས་བྱས་མཐོ་སྒང་ལ་ཡར་འཛེགས་བྱས་ལྟོས་དང་ད། མིག་ཕུ་ཐུང་ནང་ལ་མཐོང་ན་ནི་བཙོང་གོ་མ་གཏོགས་མཐོང་ཡག་མ་འདུག་མཐོང་བྱས་བསྡད་ཡིན་ད་ག་རེད། ད་ཡང་ཁང་པ་ཐོག་དེ་ཡར་འཛེགས་བྱས་ཅིག་ལྟོས་དང་། ཡག་པོ་བྱས་ནས་སྐོར་རྒྱབ་ཅིག་ལྟོས་ད། ང་གཉིས་མ་འཆམ་པོ་བཟོ་གི་འདུག་ག་ཤེད་འདུག་ད། ང་གཉིས་ད་ལྟ་འཆམ་པོ་མཐུན་པོ་ཡག་པོ་ཞེ་པོ་ཅིག་དངུལ་ད་གང་ག་རྩིས་བྱས་ཕ་གིའི་སྤོ་ནང་ལ་ཕིང་ཅིག་མེད་པ་བཟོས་ཟེར་གྱི་ཡོད་རེད། ཨ་ནི་མི་དེ་རིང་ཁ་སང་སྤྱི་ཚོགས་ཀྱི་འགྲོ་སྟངས་ལ་ཡང་ཕྲུ་གུ་བུ་ནང་ཚང་མི་ཟ་ཁང་ལ་བལྟས་དེར་འགྲོ་གི་རེད། ཅིག་ཇ་འཐུང་ཐུབ་པ་ལ་བལྟས་དེར་འགྲོ་གི་རེད། གྲང་ཡོད་ནང་དུ་ལ་བལྟས་དེར་འགྲོ་གི་རེད། མི་ཨ་ནི་མི་རྟག་པར་ཞིག་མིའི་དངུལ་ཟས་དེ་ན་ཁོའི་མི་གདོང་ལ་པགས་པ་སྐྱེས་དེ་ཡོད་རེད་པ། འདི་གོང་ཀྱོག་འདི་པགས་པ་རེད་མ་གཏོགས་ཏི་བ་མིན་པ། གཅིག་ཚང་རུ་མི་ག་དུས་ཡིན་ན་ལས་མི། འདི་མི་རོགས་པ་ནང་ཚང་མི་དཀྱིལ་མི་གཅིག་གཏོང་ཡག་ལ་གཅིག་དགོས་རོགས་མི། བསམ་བློ་དེ་འདྲ་བྱས་ད་བཏང་གི་མི་འདུག་ག་ཨ་ལས་མི་ཞེ་པོ་ཅིག་མི་རྟག་པར་ཤི་མི་ཁོ་རང་ཚོ་ཅོ་ལ་ནང་ཚང་ཚོ་ཚུར་འཛོམས་བསྡད་པའི་ཁ་ཐུག་ལ་རྟག་པར་ཤི་ཁོ་རང་གི་བཏང་མ་ཤེས་ནས་མི་མཚམས་མཚམས་ཁོ་རེ་བཏང་དགོས་རེད་པ་མི། ག་དུས་ཡིན་ན་ལས་མི་མི་དེ་བསད་དེ་ན་ག་ཚོད་ཟིན་ནས་ཁོ་ཚོ་ཡོད་ནི་ཁྲིད་མ་རེད་པ། ཁོ་ཚོ་རོགས་པ་དེ་ཡོད་མཁན་ནི་ཅོག་དེ་བཞག་ཤོག་རེད་པ། ད་ཁོ་ཡོད་ཤེས་ཁོ་ཡང་ཡོང་ནི་ཁོ་སྲོག་ཅིག་རེད་ད་ཟེར་ནས་ཁོ་བའི་སྲོག་གཅོད་རེད་ད་ཟེར་བྱས་ནས་ཆོག་གི་ཡོད་མ་རེད། ཉུང་ཤོས་དེ་འདྲས་བྱས་ད་འཁོར་ཞིག་ཡོད་མ་ད་སྐྱོ་པོ་ཞེ་པོ་ཅིག་རེད་པ། དེ་ཤང་གཅིག་ངང་དུ་སྤྱི་ཚོགས་ཀྱི་འགྲོ་སྟངས་རེད། ཟ་ཁང་ནང་དུ་ལྟོ་ཟས་འགྲོ་འགྲོ་ཟེར་བྱས་མེད། སྔོན་མ་ནང་བཞིན་བྱས་ནས་པའི་ལྟོ་བའི་སྒལ་པ་ཁྱེར་བྱས་ཇ་དང་མར་རྩམ་པ་ཞིག་ད་རྡོག་ཅིག་འགྲོ་དེ་འདྲས་མེད་པ། ད་ལུགས་སྲོལ་ཁུར་མེད་པ། ད་དངུལ་ཁྱེར་བྱས་ཁ་ཐུག་ཁ་ཐུག་འགྲོ་རྒྱུ་རེད་མ་གཏོགས་ཅིག་ཏོག་ཙམ་གོ་ཞིག་རེད་པ། དེ་བསམ་སྟངས་ངོ་རེད། དེ་འདྲས་དེ་དེ་ཡག་པོ་ཅིག་བསམ་སྟངས་ད་ཁྱེད་རང་གཉིས་ཐུགས་རྗེ་མ་ཆེན་པོ་བཟོ་གི་ཡོད་རེད། ཡང་མ་ལྐུགས་པ་དེ་འདྲ་ཀླད་སྟོང་གི་དེ་འདྲ་གི་བྱེད་སྟངས་རེད། ཁོག་པ་ཉེས་པོ་དེ་འདྲ་གི་བསམ་གཏོང་དང་སྐད་ཤུགས་དང་དེ་རེད། ད་ཡང་པགས་པ་པགས་ལག་དེ་འདྲ་པགས་པ་རྫོགས་ངེས་དེ་འདྲ་ཡང་དེ་འདྲ་ཞིག་རེད་པ། ཨང་སྐད་ཞེད་མ་རེད་སྐད་ཕོ་ལག་དང་མོ་ཁ་སི་ལ་འདི་སྐྱོ་ཞིག་ད་ད་ག་རེ་ཞིག་ད་བྱེད། ཁ་ཤོད་ད་ལག་ཁུར་ཁྱིང་མ་དམ་དེ་འདི་སྐྱོ་ད་ད་ག་རེ་འདི་སྐྱོ་ད་ད་ག་རེ་དེ་དག་གི་བྱས་ཡོད་མ་རེད། གཅིག་གིས་དེ་འདྲའི་ལག་པ་ཆགས་བྱས་ད་དངོས་གནས་བྱས་ན་ཁོ་རང་བསམ་བློ་ཡག་པོ་བྱས་གཏོང་ཞིག་ད་ཁོ་རང་པགས་ལངས་སུ་ཞིག་རེད་འདུག་ལམ་སང་ལག་པ་མགྱོགས་སུ་བྱས་ནས་རྒྱུ་མཚན་ཞུ་ཡག་ཅི་ཡོད་མ་རེད་པ། ད་ཁྱེད་རང་ཡིན་པ་རེད་བསམ་ཕར་ཕྱིན་ལག་པ་རྒྱག་ཆགས་བྱས། ལག་པ་དེ་སྐྱེ་དམན་དང་སྤུ་གུ་སྒང་ལ་མིན་པ་བྱས་ལག་པ་དེ་ཕོ་ཁྱོ་ག་ནང་ཚགས་གཅིན་པ་ལམ་གཏོང་མཁན་ནང་ཚགས་བཀྱག་ཐུབ་རོགས་བྱས་ན་ད་ཁྱེད་དངོས་གནས་དཀའ་ལས་ཁག་བྱུང་ཟེར་དེ་རེད་པ། ནང་ཚགས་སྤུ་གུ་ནང་ཚགས་གཏུག་དུས་དང་སྟོད་ནང་ལ་བར་སྐབས་དེ་བོད་གཏོང་མཁན་བྱས་ན་ད་ཨ་ནི་བུད་མེད་སྒང་ལ་ལག་པ་བཀྱག་ན་ད་ཁྱེད་ཡག་པོ་སྐད་ཨེ་ཡིན་དེ་ཕོ་ཐ་མ་རེད། སྐྱོ་པོ་སྐྱོ་པོ་རེད། ཨ་ཅག་སྒང་ལ་ལག་པ་བཀྱག་མཁན་དེ། མི་དེ་ལས་ཐབས་སྐྱོ་ད་འཛམ་གླིང་རྒྱུན་ནས་ཡོད་མ་རེད། ད་ཁྱེད་རང་དེ་ཞེ་པོ་ཅིག་ཁུན་གྱི་སྐད་བཀྱག་དགོས་ས་ཆེ། ད་ག་ཟེར་རྒྱུ་ནི་ལས་ཀ་རང་རེད་པ། མཚམས་མཚམས་སྤུ་གུ་ནང་ཚགས་ཐུག་གི་རེད། དེ་འདྲའི་ཁ་ཐུག་ལ་ཅིག་བཀྱག་ཐུབ་ཀྱི་ཡོད་ན་ཨ་ནི་དངོས་གནས་ཅིག་པ་ལས་པ་དེ་ཟེར་བས་ད་ད། སྤུ་གུ་སླེབས་དུས་དང་ཨ་ལམ་སང་ལྟད་མོ་ཚོ་བྱས་ཆོག་ཁུ་ཞིག་ཡིན་དེ་དྲང་ཡིན་ན་ཨ་ནི་སྐྱོ་པོ་ཞིག་ཆགས་རེད་པ། སྔོན་མ་གཅིག་ལབ་རེད་བྱས་རེད། ད་སྔོན་མ་སྔོན་མ་དུ་བ་རེད། 80 གྲངས་ནང་དུ་བ་ལྷ་ས་ད་ཞབས་ཞུ་སུ་འཇོན་མིན་འགྲོ། ལྷ་ས་སྤུ་གུ་ཁག་ཅིག་ལྟོ་ཆས་ཟས་བྱས་བསྡད་ཤོག་རེད་བྱས། ད་བསྡད་ཤོག་དེ་དུས་ཐོག་ཏང་གི་རེད་ཡིན་འདྲ། ཏང་གི་རེད་བྱས་དུས་ཨ་ནི་སྤུ་གུ་གཅིག་གིས་ཀྱེ་ཏང་གི་རེད་བསྡད་འདུག་གས་ལྟོས་ཤོག་ལབ་མིན་འགྲོ། ཨ་ཅིག་མར་བལྟས་བྱས་དུས་ཐོག་ཁམས་པ་སྟོབས་ཤུགས་རྐྱང་རྐྱང་ཆེན་པོ་གཅིག་གིས་ཏང་གི་རེད་ཁྱེར་ཡག་བྱས་འགྲོ་གི་ཡོད་འདྲ་འདུག་ག་ཨ་དང་པོ་དེ་ཨ་འདྲ་རེད་བྱས་འབོར་ཤོར་རེད་བྱས་ཏེ་ཏང་གི་རེད་ཁོ་ཅིག་ཨ་ཟེར་ལབ་འདུག་ག་ཨ་ཁོ་རེད་ཟེར་ལབ་འདུག་ག་ཨ་ཁོ་རེད་ཟེར་ལབ་དུས་ཐོག་ཁམས་པའི་སྐད་རེད་གོ་ཙང་། རྒན་ཁམས་པ་ལ་གནམ་ཐེ་གནམ་ཐེ་ཟིག་ཟེར་བ། ཨོ་དེ་ཟེར་བཞག་རེད། ད་དངོས་གནས་ཀྱི་ལག་པ་རྒྱག་ཅིག་བཞག་ན་ད་སོ་སོའི་ཏང་གི་རེད་མི་ཁྲིད་འགྲོ་གི་ད་རྒྱག་དགོས་པ། ད་རྒྱག་ཡག་དུས་ལ་བབ་རེད་པ། ད་དེ་རིང་རྒྱག་མ་ཐུབ་ན་དེ་རྒྱ་མིའི་སྐོར་ལག་པ་རྒྱག་འདོད་ན་དེ་ད་ག་ཟེ་མ་རེད། ད་ཆོ་མེད་རྒྱུ་གི་ལས་ཀ་རེད་པ། བྱས་ཙང་ང་ཚོ་དོན་དུ་ཉན་རྒྱུ་ཡོད་མ་རེད། དོན་དུ་རྗེ་བཙུན་གྱི་དེ་ཆོ་མེད་རྒྱུ་དེ་འདྲ་རེད། དཀྲུག་ཤིང་རྒྱག་ལས་ཀ་སོ་བྱས་ད་ང་ཚོ་དགོངས་པ་བཞེས་ཨ། འཆམ་པོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྡིག་པ་བསགས་དུས་དང་འོ་དེ་འདྲའི་གི་ཐོག་ནས་ང་ཚོས་སྡིག་པ་མང་པོ་བསགས་བསྡད་ཀྱི་ཡོད་རེད། ཧ་ལས་པའི་སྡིག་པ་མང་པོ། ཧ་ལས་པའི་སྡིག་པ་མང་པོ། ཞེ་པོ་ཅིག་གི་སྡིག་པ་མང་པོ་བསགས་བསྡད་ཀྱི་ཡོད་རེད། དེ་གའི་གང་ག་སྡིག་པ་རེད། ཕར་ཕྱོགས་མ་སྐྱིད་པ་བཟོས་པ་རེད། ཕར་ཕྱོགས་ལ་མིང་འདོགས་བཏགས་རེད། ཨ་ནི་རྒྱག་རེས་རྒྱག་དུས་ཞེ་སོ་བཤད་བྱས་རྒྱག་རེས་རྒྱག་མཁན་སུ་གང་ཡོད་མ་རེད་ད། རྒྱག་རེས་རྒྱག་དུས་སྐད་དང་སྨད་དང་དེ་འདྲ་བཤད་རྒྱག་རེས་རྒྱག་མཁན་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད་པ། སོ་ཏོ་སྒྲིང་ནས་སྡུག་རུས་ཉིས་བརྩེགས་ལབ་བྱས་རྒྱག་རེས་རྒྱག་དུས་འདི་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་སོང་ད་ང་ཚོ་དེ་འདྲའི་གི་ཐོག་ནས་སྡིག་པ་མང་པོ་ཞིག་བསགས་སོང་ང་། ཕར་ཕྱོགས་དེ་ཅིག་ཡོན་ཏན་ཆེན་པོ་ཅིག་བསླབ་པའི་དགེ་རྒན་སོང་འདྲ་ཞེ་པོ་ཅིག་ཡིན་ན་ནི་ཨེ་ནི་ཁྱད་མཚར་ཞེ་པོ་ཆགས་ཚར་རེད། ང་ཚོ་ངས་མཐུན་འཇུག་བཤད་པ་རྩ་བ་ཉིད་ནས་མེད་དེ། ང་ཚོ་དགོངས་པ་ཡག་པོ་བཞེས་ཨང་། ང་ཚོ་ངོ་ཤེས་པ་དེ་རི་དེ་བྱས་ཞིང་གི་དེ་བྱས་སྒོ་རའི་ནང་གི་སེམས་ཅན་དེ་གི་གཞན་དག་ག་གེ་ཅིག་ང་ཚོ་ངོ་ཤེས་ཀྱི་མ་རེད། ཨིན་ཇི་ག་འདྲ་ཡིན་མིན། རྒྱ་ཡིག་ག་འདྲ་ཡིན་མིན། བོད་ཡིག་ག་འདྲ་ཡིན་མིན། སུམ་ཅུ་པ་ག་འདྲ་ཡིན་མིན། རྟགས་འཇུག་ག་འདྲ་ཡིན་མིན། ང་ཚོ་དུས་འཁོར་ཡོད་མ་རེད། ཨ་ནི་སོ་སོ་རི་དང་ནོར་མ་དང་ངོ་མ་ཤེས་མཁན་གཅིག་གིས་མི་དེའི་ཡོན་ཏན་ཆེན་པོ་ཞེ་པོ་ཅིག་ཡོད་དེ་གཅིག་ལ་ཁ་བཏང་ཅིག་འདྲ་མ་བྱེད་ཀྱི་བསྡད་ན་གོ་ལོག་ག་ཚད་ཚད་ཆགས་ཐུབ་ཀྱི་ཡོད་རེད་མ་རེད། ད་མི་སོ་སོ་ཡོན་ཏན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ན་ཡང་ཁོ་ཏོག་ཙམ་བྱེད་ཀྱི་རེད་པ། འོ་དེ་ཡོན་ཏན་ཅན་ལ་ཁ་བཏང་གི་སྡོད་ཡ་དེ་ད་ཉེས་པ་བསགས་དེ་གཅིག་དང་དེ་ཞིང་སྟོབས་ཀྱི་བྱས། ཞིང་གི་སྟོབས་ཀྱིས་བསགས་དེ་སྡིག་པ་བསགས་སའི་གཞི་དེ་བྱས། དེ་བཀའ་དྲིན་གྱི་བདག་ཉིད་ཅན་ཟེར་ཡག་གཅིག་དང་ཡོན་ཏན་གྱི་བདག་ཉིད་ཅན་ཟེར་ཡག་གཅིག་བྱས་ནས། ཨ་ལ་ལྷག་པར་དུ་ཁྱེད་རང་ཚོ་ད་ལྟ་འདི་ལོ་ཆུང་ཆུང་དེ་འདྲས། དེ་རིང་གི་ཅིག་ལས་ཀ་རང་འདྲ་བོ་སུ་འདྲ་ལོ་ཆུང་ཆུང་ལོ་25་དེ་འདྲ་ལ་སླེབས་དུས་འདྲ་ད་གཟབ་གཟབ་བྱེད་དགོས་རེད། ད་ལྟ་རྐྱང་ལམ་ནས་ཤོར་དུ་ཡོད་མ་རེད། ཐ་མག་གི་ཐོག་ནས་རྐྱང་ལམ་ཤོར་དུ་ཡོད་མ་རེད། བི་ཡར་གི་ཐོག་ནས་རྐྱང་ལམ་ཤོར་དུ་ཡོད་མ་རེད། ཨ་ནི་ཅིག་གདོང་གང་བྱུང་མང་བྱུང་ལུས་འབྲེལ་བཅའ་མ་འདྲ་བྱེད་དུས་ཡ། རྩ་བའི་བྱེད་དུས་ཡ་སྤྱོད་པ་བཙོག་པ་གང་བྱུང་མང་བྱུང་བྱེད་དུས་ཡ་དེ་འདྲའི་གི་ཐོག་ནས་རྐྱང་ལམ་སྐད་ཤོར་དུ་ཡོད་མ་རེད། ད་ལྟ་རིག་པ་སྒྲིམ་ནི་སྒྲིམ་ཡག་རེད། ཨ་ཚོ་ཅིག་ནི་ལོ་གཅིག་ཕར་ཕྱིན་ལོ་གཉིས་ཕར་ཕྱིན་དེ་བཞིན་དུ་ད་ཨ་ནི་བཏུང་ཡག་དེ་མང་མང་ཕྱིན། བཟི་ཡག་དེ་མང་མང་ཕྱིན། ཨ་ནི་འཐེན་ཡག་དུ་བ་འདྲ་མ་འདྲ་སྨན་འདྲ་མ་འདྲ་ཟ་དོ་ཚོ་མང་ཕྱིན། གཞུག་གུ་དེ་མི་ཚེ་ཁྱད་མཚར་ཞེ་པོ་ཆགས་བསྡད་འདུག་ང་ཚོ་བསམ་བློ་འདྲ། ལོ་21་22་ནང་ལ་ཡང་ལས་ཁུངས་རག་པ་རེད། དེ་ནས་ཆེ་གཅིག་བཏུང་པ་རེད། གཅིག་བཏུང་པ་རེད། གཅིག་བཏུང་པ་རེད། བཏུང་ཡག་གི་དམིགས་ཡུལ་དེ་ག་རེ་ཟེར་དུས་འགོ་ཁྲིད་ཀྱི་བློ་ལ་བབ་ཡག་འགོ་ཁྲིད་ཀྱི་གཅིག་གིས་མཐོང་ཡག་པོ་རེད། ལྟ་སྟངས་ཡག་པོ་རེད་ཆོད་ཨ། འོ་དེ་འདྲ་གི་ཆེད་དུ་ཨ་ནི་གཅིག་ང་ཚོ་ཨུ་ཚུགས་ཤུགས་རྒྱབ་བྱས་བཏུང་པ་རེད། དེ་ལ་ཁྱེད་རང་གིས་གཅིག་བཏུང་དང་ངས་10་བཏུང་ངས་5་བཏུང་དགོས་ཟེར། འདུག་ཞེས་བཏུང་པ་རེད། ད་འདུག་སེ་བཏུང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 ་ཡོང་དུས་ད་གཞུག་གུ་ལོ་40་42་དེའི་གི་དུས་སླེབས་དུས་ད་མཆིན་པ་འཕྲོ་བརླག་བཏང་ཚར་རེད། མཁལ་མ་འཕྲོ་བརླག་བཏང་ཚར་རེད། འགོ་ཁྲིད་ནས་འཐུས་ཤོར་བྱས་གང་ག་ཆགས་ཚར་རེད། ད་ཁྱེད་རང་འགྲོ་རིན་པ་རེད་ཨ་ཁུ་འདུལ། བསམ་བློ་ཡག་པོ་གཏོང་ད། ང་ཚོ་ལོ་ཆུང་ངུ་ཚོས་བསམ་བློ་གཏོང་ཤོག་ཨ། ཕ་མས་དཀའ་ལས་དང་མི་རྒྱབ་སློབ་གྲྭ་བཏང་ཞེ་པོ་བྱས་ལས་ཁུངས་རག་ལ་མ་རག་གི་ཐོག་ནས་དཀའ་ལས་ཞེ་པོ་བཏང་དུས་ནས་ཕ་མ་དགོང་དག་གཉིད་ཡང་འཐོར་དགོས་ཡག་དེ་འདྲ་གི་སེམས་ཁྲལ་རྒྱབ་དཀའ་ལས་རྒྱབ་འགྲོ་སོང་བཏང་། མིའི་མདུན་ལ་ཐེ་བོ་སྐྱེན་དངུལ་སྐྱེལ་དགོས་ས་དངུལ་སྐྱེལ་ཅ་ལག་སྐྱེལ་དགོས་ས་ཅ་ལག་སྐྱེལ་ཐེ་བོ་སྐྱེན་དགོས་ས་ཐེ་བོ་སྐྱེན་གང་ག་བྱས་ཚར་དུས་དང་ལོ་20་རྩ་གྲངས་ཅིག་ནང་ལ་བེད་སྤྱོད་གཏོང་ག་སྐྱེལ་ཤེས་ལས་སོ་ཞིག་ཁྱེད་རང་གི་མི་ཚེ་དེ་བི་ཟི་ལས་མི་འདུག་ཨ། གཞུག་གུ་གཅིག་འཐུས་ཤོར་བྱས་མར་ལྷོད་ལྷོད་བྱས་བསྡད་ཤེས་པ་ཁུ་ཐུག་ལས་དུས་གཟུགས་པོ་ཆ་ཚང་འཕྲོ་བརླག་བཏང་ཚར་རེད། ད་གཟུགས་པོ་ནང་ཐང་ཁ་སྐད་ཅིག་ཡོད་མ་རེད་ད། ལས་ཀ་ངལ་གསོ་རྒྱག་ས་ཁུ་ཐུག་ལས་དུས་དང་མི་ཚེ་ཡང་ངལ་གསོ་རྒྱབ་ཚར་འགྲོ་གི་རེད་ད། དེ་རིང་མི་ཚེ་དེ་ལས་མི་འདུག་ཨ། དེ་སུས་བཟོས་པ་རེད། བཏུང་ཡག་མང་དྲགས་པ་རེད། ཏག་ཏག་རྩ་བ་ཉིད་ནས་འགྲིག་བྱས་ཙང་ང་ཚོ་དེ་ཚོ་དཔེ་རྙོག་དྲ་ཞེ་པོ་ཅིག་རེད། ཨ་ནི་ད་རེས་ཀྱི་གཅིག་མི་ཚེ་དེ་རྫོགས་བྱས་དེ་གཅིག་པོ་གི་རིང་ན་དེ་འགྲིག་གི་འདུག་སྟེ་ཨ་ནི་སྐྱེ་བ་ཕྱི་མ་དམྱལ་བ་ངུ་འབོད་ལ་སྐྱེ་གི་རེད། ཆུ་བུར་ཅན་ལ་སྐྱེ་གི་རེད་ཟེར་ལབ་དུས་དུ། ཚེ་འདི་ལ་སྡུག་པ་ཕྱི་མ་ལ་སྡུག་པ། ག་དུས་ཡིན་ན་ལས་ཁྱོད་རང་ལས་ཀ་རེད་འདུག་ག་ཁེ་བཟང་རྒྱུན་ནས་མི་འདུག་ག་ཡང་ཚེ་འདི་ལ་ཁེ་བཟང་ཞིག་རག་གི་ཡིན་ན་ལས་གཅིག་རེད། ཚེ་འདི་ལ་ཁེ་བཟང་མ་རག་ནས་སྐྱེ་བ་ཕྱི་མ་ལ་ཁེ་བཟང་རག་གི་ཡིན་ན་གཅིག་རེད་དེ། ཚེ་འདི་ལ་རྐུབ་རྡིབ་རྒྱུ། ཐ་ན་གཞན་པ་ཕར་བཞག་ནས་ཚེ་ཐུང་ཐུང་ཞེ་པོ་ཅིག་གཞུག་གུ་ལོ་45་ཁ་ཐུག་སླེབས་ཚར་དུས་དུ་གཅིག་ཕ་གིར་བརྟག་དཔྱད་བྱེད་གར་རྒྱུག་ད། མཆིན་པ་ལ་ཉེན་ཁ་སླེབས་ཚར་རེད། མཁལ་མ་ལ་ཉེན་ཁ་སླེབས་ཚར་རེད། སྙིང་ལ་ཉེན་ཁ་སླེབས་ཚར། གལ་ཆེ་རིང་ཆེ་ཚད་འཕྲོ་བརླག་ཤོར་ཚར་རེད། ཁོག་པ་ནང་གི་སྙིང་ཟེར་མཁན། མཆིན་པ་ཟེར་མཁན། མཁལ་མ་ཟེར་མཁན། ཕོ་བ་ཟེར་མཁན། ད་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཁོག་པ་ནང་གི་དཔེ་གཙོ་གནད་གཙོ་གནད་དེ་རྐྱང་རྐྱང་རེད། ད་དེ་གའི་གང་འཕྲོ་བརླག་བཏང་ཚར་རེད། མི་ཚེ་རིང་པོ་ཁེལ་སྡོད་ཡ་འདུག་གས། ཁྱེད་ད་ནང་དངོས་གནས་དེ་འདྲའི་སྒང་ལ་ཏོག་ཙམ་རིག་པ་ཞིག་སྒྲིམ། ཕ་གིའི་གཅིག་མིང་བློ་ལ་བབ་ཀྱི་ཡོད་ནའི་འདྲ་མེད་ནའི་འདྲ་གང་ཟེར་སོ་སོ་སྲོག་འབེན་འཛུགས་ཀྱི་བྱེད་ཀྱི་མ་རེད། ལྟོ་དེའི་དོན་དག་བློས་གཏོང་དགོས་ཟེར་མཁན་ཡོད་མ་རེད། ང་ཚོ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་ད་འདི་དམྱལ་བ་གྲང་དམྱལ་ལ་སྐྱེས་དུས་དེ་འོ་འདུག་སེ་སྐྱེ་གི་ཡོད་ཟེར་གྱི་ཡོད་རེད་ད། སྐྱེ་སྟངས་དེ་ཆང་འཐུང་ཞེ་དྲག་བརྒྱབ་ཙང་ཆང་འཐུང་མང་པོ་བརྒྱབ་པའི་རྒྱུ་ཡིན་ཟེར་གྱི་ཡོད་རེད། དེའི་རྒྱུའི་རྐྱེན་བྱས་བྱས་རྒྱུ་བ་ང་ཚོ་གྲང་དམྱལ་ལ་སྐྱེ་གི་ཡོད་རེད། གཟབ་གཟབ་བྱེད་དགོས་རེད། ཨ་ནི་ཡང་ང་ཚོ་གྲྭ་པ་རབ་ཏུ་བྱུང་བ་དེ་ཚོ་ཡང་སྐུ་དེ་འདྲས་ཀྱི་ཅིག་ན་བཟའ་དེ་འདྲས་བཤུས་བྱས་དེ་གི་ཐོག་ནས་ཅིག་སོ་སོས་བེད་སྤྱོད་བཏང་འདོད་ཡག་སུ་འདྲས་ད། དེ་རིང་ཁ་སང་དེ་ཕལ་ཆེར་ང་ཚོ་ཡོང་མདོག་ཁ་པོ་མ་རེད་པ། སྔ་མོ་རིག་གནས་གསར་བརྗེ་གི་དུས་ཐོག་ཕལ་ཆེར་དེ་འདྲ་བྱུང་ཡོད་ཀྱི་རེད་པ། སྐུ་དེ་འདྲས་ཀྱི་ན་བཟའ་དེ་འདྲས་བཤུས། ཨ་ནི་དེ་སོ་སོས་དུ་གོས་ཐུང་ཐུང་ཐུང་བཟོས་སྡོད་ཡག་སོ་བྱས་བྱས་སྐུ་དེ་ཕ་གིའི་རྗེན་པ་ལ་བཞག་ཅིག་བྱས་ཞིབ་ན་འོ་དེ་འདྲས་ཀྱི་ལས་བསགས་པའི་རྐྱེན་གྱིས་སྐྱེ་བ་ཕྱི་མ་སོ་སོ་གོས་ལོག་ཅི་ཡང་མེད་པ་དམྱལ་བ་ངུ་འབོད་ལ་སྐྱེས་བྱས་སྡོད་དགོས་པ་འདྲ་ཆགས་ཀྱི་ཡོད་རེད་གསུངས་པ་རེད། དམྱལ་བ་གྲང་དམྱལ་ལ་སྐྱེ་དགོས་ཡ། ད་ང་ཚོ་བསམ་བློ་ཞེ་པོ་བཏང་དགོས་རེད་པ། གཞུག་གུ་དེ་ལོ་45་46་ནང་འགྲོ་སོང་ནི་ད་ཕངས་པོ་ཞིག་མ་རེད་པས། སྤུ་གུ་བཟོ་ལྟ་བཟོ་རྒྱུ་རེད། སྤུ་གུ་འཚོ་རྒྱུ་རེད། སྤུ་གུ་བཟོ་ལྟ་བཟོ་ག་གེ་མ་བྱས་པ་སྔོན་ནས་དཔའ་བོ་རེ་ཕྱིན་པ་ཡིན་ན། ང་ཚོ་ཕྱིན་ནས་ལོ་གང་ལ་གང་འཚམ་རེ་ཞིག་སླེབས། ཁྱིམ་ཚང་གི་འཚོ་བ་ཡར་ཏོག་ཙམ་ཅང་དྲག་རེ་ཕྱིན། དོག་ཅིག་ཁང་པ་རེ་བྱས་ཉོས། མོ་ཊ་རེ་བྱས་ཉོས། ཅང་དྲག་ཕྱིན་བསྡད་པ་ཁུ་ཐུག་སླེབས་དུས་ད་དངོས་གནས་བྱས་ན་མ་ལྷོད་ལྷོད་བྱས་གཟུགས་པོ་དེ་བདེ་མ་ཐང་མ་རེ་བྱས་དཔེ་ཆ་རེ་བྱས་བལྟས་ཁང་སྟོང་རེ་བྱས་བྱས་འདུག་སྡོད་དགོས་ཡ་རེད་པ། གང་ས་གང་ནས་ཡང་ཆ་རྐྱེན་ཞིག་འཛོམས་ཡོད་པའི་ཁུ་ཐུག་སླེབས་དུས་དོ་གཟུགས་པོ་གོ་ད་ལེགས་འདུག་འགྲོ་རིམ་བདེ་བའི་བཟོ་ཆགས་བསྡད་ཀྱི་འདུག་བ། དེ་བཏུང་བའི་འབྲས་བུ་རེད། ད་མ་འདྲ་བཏུང་བའི་འབྲས་བུ། ད་ང་ཚོ་ཏོག་ཙམ་གཟབ་གཟབ་གནང་ཤོག་ཨ། དེ་རིང་འདི་ལོ་ཆུང་ཆུང་མང་པོ་སླེབས་བསྡད་ཡོད་རེད་པ། ཏོག་ཙམ་དགོངས་པ་བཞེས་དགོས་པ་དེ་གལ་ཆེན་པོ་རེད། ད་དེ་དང་ཆབས་ཅིག་ལ་ཡང་ངས་ལྟ་བ་ཞིག་བཤད་བསྡད་ཡོད། ད་དེ་འདྲས་ཀྱི་ཅིག་གོ་སྐབས་རེ་བྱུང་ན་ཅིག་བཤད་ཀྱི་ཡིན་བསམ་དྲན་སོང་། ང་ཚོ་ལོ་ཆུང་ཆུང་དུས་ནས་ཁག་ཅིག་གིས་ཨ་ལེ་ལས་ཁུངས་ནང་སླེབས་འགྲོ་བསྡད་པའི་ཁ་ཐུག་ལ་ཡང་ཧ་ལམ་ཅིག་སྤུ་གུ་སྐྱེ་ཡག་དེ་ཏོག་ཙམ་སྔ་དྲགས་པའི་བཟོ་ཅིག་དེ་འདྲས་བསམ་བཏང་གི་བསྡད་ཀྱི་འདུག་བ། ཅིག་སྣང་བ་སྐྱིད་པོ་རེ་བྱེད་ཀྱི་བསྡད། ཡང་སྤུ་གུ་སྐྱེ་ཡག་དེ་སྔ་དྲགས་པ་བསམ་བློ་བཏང་བྱས་ད་ལྟ་ལས་ཁུངས་ལ་འགྲོ་རེད། ཕོགས་ལེན་འགྲོ་རེད། ཕོགས་དེ་ཕ་མ་ལ་སྤྲད་ཀྱི་ཡིན། ད་དུང་ཁོ་ནས་སྤུ་གུ་སྐྱེ་ཅིག་བྱས་ན་ནི་ཏག་ཏག་སྡོད་ས་མ་རེད། ཨ་མ་ལགས་སྤྲད་ཐུབ་ས་མ་རེད། པཱ་ལགས་སྤྲད་ཐུབ་ཀྱི་མ་རེད་བསམ་བསམ་བློ་དེ་བཏང་པ་དེ་འགྲིག་པ་རེད། ཁྱེད་རང་ཡག་པོ་རེད། རེད་དེ་དེ་དང་ཆབས་ཅིག་ལ་ཡང་གཟུགས་པོ་བདག་པོ་རྒྱག་དགོས་རེད། གཟུགས་པོ་སྡོད་དགོས་རེད། དེ་དང་ཐབས་ཅིག་ལ་ཡང་གཟུགས་པོ་བདག་པོ་རྩ་བ་ཉིད་ནས་རྒྱག་གི་ཡོད་མ་རེད། གང་བྱུང་མང་བྱུང་གང་བྱུང་མང་བྱུང་། ད་ལྟ་ལས་ཁུངས་རང་འགྲོ་ཡིན་སྐྱིད་ཤང་ཡིན་བསམ་བྱས། གང་བྱུང་མང་བྱུང་བྱས། འདི་འདྲའི་ཅིག་གི་ཐོག་ནས་ཨ་ནི་ང་ཚོ་གཟུགས་པོ་གཅིག་ལུས་འབྲེལ་དེ་འདྲའི་འདྲ་མ་འདྲ་བྱས་ག་ས་ག་ལ་འབྲེལ་བ་བྱེད་ཀྱི་བསྡད། འདི་འདྲའི་ཅིག་གི་ཐོག་ནས་འབྲེལ་བ་བྱས་ནས་བྱུང་འདི་འགྱོ་འདི་གཅིག་ཁོ་མ་ནང་གཅིག་སླེབས་འདི་འགྱོ་འདི་སླེབས་ཚོད་ལོ་གང་ག་སྐྱིད་བསྡད་པ་ནི་ཡོང་ཡ་ཡོད་མ་རེད། གསོ་ཐུབ་ཡ་ཡོད་མ་རེད། དེ་རིང་གི་ཚེ་འཚོ་བའི་འགྲོ་སྟངས་རེད། སློབ་ཡོན་རེད། སྤྱི་ཚོགས་ཀྱི་འགྲོ་སྟངས་ག་བ་བལྟས་པ་ཡིན་ནའི་ལས་ཁོ་ཚེ་ལོ་གང་ག་སྐྱིད་བསྡད་པ་ཡོང་ཡ་མི་འདུག་ག་ཨ་ནི་ཡག་ཤོས་ནང་གི་ཡག་ཤོས་དེ་ག་རེ་ཞིག་རེད་ཟེར་ཨ་ནི་གསོད་ཡ་དེ་རེད་པ། བཀོག་ཡ་དེ། ད་འདི་ཡག་པོ་ཅིག་བསམ་བློ་བཏང་ན་མི་ང་ཚོ་ཚན་རིག་དེ་དེ་འདྲའི་གི་ཐོག་ནས་ག་རེ་ཡིན་ན་མིན་ན་མི་ཤེས་ཏེ། ང་ཚོ་ཆོས་ལུགས་ཀྱི་ཐོག་ནས་བསམ་བློ་བཏང་སོང་ན་མི་བསད་ཀྱི་ཡོད་ད། དེ་བསམ་བཏང་དགོས་རེད། དེ་ལས་ང་ཚོ་དེ་བསམ་བློ་འཁོར་གི་འདུག་བ། ང་ཚོ་གཅིག་དངོས་གནས་དགོན་པར་བསྡད་ཞུ་མཁན་གྱི་གྲྭ་པ་ཨ་ནི་བྱེད་ན། དེ་དཔེ་ཆ་ཞེ་པོ་ཅིག་ཤེས། ཉམས་ལེན་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་ཡོང་གི་ཡོད་ནའི་འགྲིག་གི་ཡོད་རེད། མི་ལྷ་གྲབས་རེད། མི་དགོན་པ་གྲྭ་ཚང་ལ་ཕན་ཐོགས་རེད། བོད་མི་རིགས་ཀྱི་བསྟན་པ་སྤྱི་དཔལ་དེ་འགན་བཞག་པ་རེད། འགྲིག་ཏོ་རེད། ཕོ་སྐྱེས་པའི་མིང་བཏགས་ཐུབ་པ་རེད། འགྲིག་ཏོ་རེད། དེ་འདྲའི་འགན་བྱེད་མ་ཐུབ་ནས་སྡོམ་པ་དེ་གཙང་མ་ཡག་པོ་སྲུང་བྱས་དགོན་པ་མར་བསྡད་ཤོད་མཁན་ཡིན་ན། ཨ་ལས་ཨ་ཐུག་ཡོན་ཐུག་ལ་སོ་སོའི་སྤུ་གུ་གསོ་མ་དགོས་ཚེ་ཆགས་ཀྱི་རེད། སྡོད་མ་ཚུགས་པ་བྱས་ག་ཅི་མ་ཞིབ་བྱས་འདི་དང་ད་གང་འཚམ་བྱས་ནས་སྨན་ཟ་ཡག་གཤག་བཅོས་བྱེད་ཡག་གཏོར་ཡག་འདི་རེད་པ། གཞུག་གུ་དེ་ཡི་གེ་ཁོག་པ་ནང་ལ་ཡག་ཅིག་མང་པོ་ཞིག་འཕྲོ་བརླག་བཏང་། སྨན་ཟས་གཤག་བཅོས་བྱས་རས་བཀོག་རས་གཏུབ་དགོས་ཡག་གཏུབ་གང་བྱས་མང་པོ་ཞིག་འཕྲོ་བརླག་བཏང་། གཞུག་གུ་དེ་ལོ་37 38 40 ཞེ་གྲངས་དེ་འདྲ་གི་དུ་གནས་འདི་དོ། པཱ་ལགས་རེད། ཨ་མ་ལགས་རེད། གྲོང་པ་གཡས་གཡོན་རེད། དེ་ཚོ་གང་ག་བསྟན་འདི་དོ། ད་ཅིག་སྤུ་གུ་ཅིག་མ་བྱུང་ནས་མ་འགྲིག་འདི་འགྱོ་སོ་ཆགས་འདི་དོ། ད་སྤུ་གུ་ཡོང་རོགས་ཞིག་ཡོང་མ་རེད། བུ་ག་འདྲས་སུ་ཡོང་རེད། ཆ་ཚང་འཕྲོ་བརླག་བཏང་སོང་བ། ཨ་ནི་ང་ཚོ་ཡོད་ས་ཞེ་པོ་ཅིག་ཡོང་གི་བསྡད་ཀྱི་འདུག་བ། ཨ་ནི་ཨ་མ་ལགས་ཅིག་དང་བུ་མོ་ཅིག་སླེབས་ཅིང་ང་ནི་ཨུ་ཚུགས་ཞེ་པོ་ཅིག་བརྒྱབ་བསྡད་ཀྱི་འདུག་ད་ཐུགས་རྗེ་གཟིགས་རིན་པོ་ཆེ་སྤུ་གུ་གཅིག་རེ་གཅིག་གནང་རོགས་གནང་ཟེར། ད་ག་འདྲས་སུ་གནང་དགོས་རེད། ངས་ཉོས་བྱས་མི་སྤྲད་པས་མ་བྱུང་མེད་ནི་ཉོས་ནི་མི་སྤུ་གུ་ཚོ་གཉིས་ནི་ཁག་པོ་རེད་བ། ད་དེ་ང་ཚོ་བྱེད་ཡ་མི་འདུག་ངས་ཟེར་གྱི་འདུག་ད་བྱེད་ཡ་ཡོད་མ་རེད། ལོ་ཆུང་ཆུང་བྱས་གཟུགས་པོར་ཅིག་བལྟས་ཚེ་ཅིག་ཡོད་པ་བྱས་པེ་ཤག་ཅིག་བལྟས་ཚེ་རང་ཐ་མ་ཐ་མ་ཅིག་ག་ནས་ཅིག་ཆ་རྐྱེན་ཚང་ཡོད་པའི་ཁུ་ཐུག་ལས་ཚུལ་ད་སྡོད་མ་ཚུགས་པ་རེད། ད་བྱེད་ཡ་མ་མདོག་གྱོང་རེད། དེ་ལ་མེད་ནས་ནི་ཀུ་རེ་བསྡད་སོང་། ཡང་ངས་ཁེ་ཁེ་སྡོད་མ་ཚུགས་ཁེ་ཁེ་བྱས་མེད་དེ་འདྲ་ཟེར་གི་མི་འདུག་ཨ། ཡང་ག་ཆུང་པོ་ཅིག་རང་ཟེར་གི་དེ་ཙང་ནས་ད་མདོག་གྱོང་རེད་ཟེར་གི་བསྟན་པ་ཐབས་ཤེས་ཁོ་རང་ཡོད་མ་རེད་ད། བཅོམ་ལྡན་འདས་ཀྱི་ཆོས་ནང་ལ་ཡང་སྤུ་གུ་ཡང་ཞབས་བརྟན་ཟེར་འདྲ་དེ་འདྲ་ཡོད་མ་རེད། ད་ང་ཚོ་ཏོག་ཙམ་དགོངས་པ་བཞེས། ཁྱེད་རང་ཚོ་ཕ་མ་ཚོས་ང་ཚོ་ད་དུང་ཅིག་བུ་ཕྲུག་ལོ་ཆུང་ཆུང་དེ་ལ་ཏོག་ཙམ་ལབ་དང་ཕར་འགྲེལ་བཤད་རྒྱབ་དང་གལ་ཆེན་པོ་ཡོད་རེད། དེ་ང་ཚོ་གཅིག་བསམ་བློ་བཏང་འདུག་དོ། ཁྱིམ་ཚང་གཅིག་གི་དོན་དག་གི་བཟོ་ཞིག་རེད་ཤག་དེ་ཁྱེད་རང་གི་ཁྱིམ་ཚང་ནང་གི་དོན་དག་གི་བཟོ་ཞིག་བསམ་བློ་ཡག་པོ་བཏང་འདུག་དོ། དེ་ང་ཚོ་བོད་མི་རིགས་ཀྱི་སྤུས་ཚད་ལ་གནོད་ཀྱི་འདུག་ག་མི་རིགས་གཅིག་གི་བསམ་བློ་བཏང་དགོས་ཀྱི་འདུག་ད་ལྟ་ཕ་གི་ཨ་ཕི་རི་ཀ་ལ་ང་ཚོ་བསམ་བློ་ཞིག་གཏོང་དང་། ཨ་ཕི་རི་ཀ་ལ་ཡ་འོ་དེ་འདྲ་གི་གནས་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བྱས་ཨེ་ཌི་སི་ན་ཚ་སྡུག་ཅག་དེ་སླེབས་བྱས། ད་ལོ་རེ་ནང་ལ་ཁྲི་དང་ཁྲི་ཁྲི་དང་ཁྲི་ལོ་ཆུང་ཆུང་རྐྱང་རྐྱང་མཁྲིས་པ་གཅོད་ཡག་དེ་དཔེ་ཚད་ལས་བརྒལ། འོ་དེ་འདྲ་གི་ཐོག་ནས་ད་ལོ་ཆུང་ཆུང་རྐྱང་རྐྱང་ལོ་མང་པོ་ལོ་རེ་རེ་ཁྲི་10 20སྐད་ཆ་རེད། དེ་འདྲ་གྲོངས་འགྲོ་གི་ཡོད་རེད། ང་ཚོ་བོད་མི་རིགས་དེ་གཞུག་གུ་དེ་དཔེ་གཟུགས་པོ་ལ་ལྟ་རྒྱུ་མེད་དུ་འགྱོ། ཤེས་རིག་ལ་ལྟ་རྒྱུ་མེད་དུ་འགྱོ། གྱོང་གི་མདོག་ཉེས་པ་ཞེ་པོ་ཅིག་མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་མར་འགྲོ་འདུག་དེ་འདུག་དེ་ནས་མར་ལོ་20ཕྱིན་ན་ལོ་50ཕྱིན་ན་བོད་པ་སུ་དེ་དཔེ་གྱོང་གི་མདོག་ཉེས་པ་བ་སྐྱེ་ལོ་ཀོ་ར་ཞེ་པོ་ཅིག་མི་བལྟས་འདི་དོ་དཔེ་སྡུག་པའི་དཔེ་ལ་བཞག་སོང་། མདོག་ཉེས་པའི་དཔེ་ལ་བཞག་ཟེར་སོ་ཆགས་སོང་ན་ང་ཚོ་སྐྱིད་པོ་ཡོང་ས་རེད་པས། བྱས་ཙང་ད་ང་ཚོ་ཏོག་ཙམ་དགོངས་པ་བཞེས་ཤོག་ཨ། དེ་ང་ཚོས་བསམ་བཏང་དགོས་འདུག་ད་ནི་སངས་རྒྱས་ཀྱིས་འདི་སྡུག་ཅག་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། ནི་ཁྱེད་རྣམ་པ་ལོ་ཆུང་ངུ་ཚོ་དགོངས་པ་བཞེས་ཤོག་ཨ། ད་མི་བན་དེ་མི་གྲྭ་པ་ནང་བཞིན་བྱས་ནས་དཔེ་གཙང་མ་གཙང་རྐྱང་བྱས་ནས་སྡོད་ཡ་དེ་འདྲ་ད་དཀའ་ལས་ཁག་པོ་རེད། དེ་འདྲ་སྡོད་ཐུབ་ཀྱི་མ་རེད་དེ། ཏོག་ཙམ་ཚོད་བྱེད་དང་། ཏོག་ཙམ་བསམ་དང་། ཉེས་དམིགས་རིགས་ག་ས་ག་ལ་བསམ་བློ་བཏང་། ད་ལྟ་ལོ་ཆུང་ཆུང་ཁུ་ཐུག་ད་ཧ་ག་གེ་ཁུ་མ་ད་དུང་དཔེ་སྦྱོང་དུ་ཡོད་བསམ་བསམ་བློ་འཁོར་གྱི་རེད། གཞུག་གུ་དེ་ལོ་30 40ཁུ་ཐུག་ང་ཚོ་ཆོས་ཡག་བསམ་བློ་འཁོར་ཡིན་པའི་ཁུ་ཐུག་སླེབས་དུས་ད་ནི་དངོས་གནས་སེམས་སྐྱིད་པོ་ཡོད་མ་ཨ་ཁ། ད་ངས་སྤུ་གུ་གཉིས་བསད་པ་ད་གསུམ་བསད་པ་ད། ད་དེའི་གཞན་དག་གི་སྤུ་གུ་མ་རེད་ད། ད་གིན་གསོན་འདྲེན་ཅན་གྱིས་ངས་ད་གིན་ཞུས་པ། མི་གཞན་དག་བསད་དུས་ཁོ་མྱ་ངན་བག་ཚ་མི་འདུག་ག་ཁོ་རའི་ཨ་མ་ཚོས་ཤིག་ཟིན་གྱི་འདུག་ག་ཁོ་རའི་ཨ་མ་ལ་བསད་དགོས་ཡོད་ན་མེད་ན་ད་མི་མ་རག་ན་བསད་ཡིན་བཤད་བཤད་རེད་ཟེར་གྱི་འདུག་ག་ང་ཚོ་འདི་ད་ལྟ་བསད་ཤོད་དེ་གི་སོ་སོའི་སྤུ་གུ་རེད། དེ་དང་ཏོག་ཙམ་ང་ཚོ་བསམ་བཏང་དགོས་རེད་ད། ཨ་ནི་དུད་འགྲོ་ཡིན་པ་ཆ་མཚོན་ན་ལས་པ་བ་གླང་གོག་ཡིན་པའི་བཟོ་རེད། ལྐོག་ཡག་ཏོ་ལེ་སི་ཕྱིན་སྡུག་པ་ཟིག་འདུག་ཨ་ནི་མི་ཡིན་ནའི་ལ་ག་ཆུང་མི་ཆུང་གང་འདྲེས་དེ་དེ་ཡག་སི་ཁེ་མ་རེད། བཙོག་པ་ཞེ་པོ་ཅིག་རེད། མི་ཤེས་པའི་ཁོ་ལྐོག་ཡག་གི་བཟོ་དེ་རེད། ཏོ་ལེ་སི་ཨ་དེ་རིགས་རྒྱུད་འདྲ་མ་འདྲ་འདྲེས་དེ་འདྲ་རེད། ད་ང་ཚོ་ཏོག་ཙམ་དགོངས་པ་བཞེས་ཤོག་ང་ཚོ་ཆོས་པ་རེད། ཁྱེད་ཚོ་ཨ་མ་ཚོས་ཁ་དཔེ་སྒོ་ལྕགས་རྒྱབ་བྱས་མ་བསྡད་པ་བྱས་སྤུ་གུ་ལ་ཏོག་ཙམ་ཕར་ལབ། ཁ་དཔེ་དམ་དེ་ཁུ་ནི་གཞུག་གུ་དེ་སྤུ་གུ་འོ་དེ་འདྲ་གི་ཆང་གོ་འདྲ་མ་འདྲ་སོན་པའི་ཁུ་དུ་ཨ་ནི་སེམས་ཁྲལ་མོ་ཁར་རྒྱབ་ནས་ལ་ཨ་ནི་ཁག་པོ་རེད་པ། ཡོང་ཡ་ཡོད་མ་རེད། དེ་ལས་དང་པོ་ནས་གནས་ཚུལ་མ་ལབ་གོང་ནས་ཏོག་ཙམ་ཕར་ཁ་ལབ་བྱས། ང་ཚོ་བོད་པའི་གཤིས་ཀ་རེད། ཆོས་ནང་ལ་ཨེ་འདྲ་ཡོད་ད། བོད་རིགས་ཀྱི་ལུགས་སྲོལ་འདི་འདྲ་འདི་འདྲ་ཡོད་ད་ཟེར། ཏོག་ཙམ་ཕར་དང་པོ་ནས་ཕར་ལབ་བཞག་ན་ཡག་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་འདི་དམྱལ་བ་གྲང་དམྱལ་ལ་སྐྱེ་ཡག་ལས་ཀ་དེ་ཚོ་གང་འདུག་སེ་ཡིན་ཟེར་གྱི་ཡོད་རེད། འོ་ད་ཨ་ལས་ང་ཚོ་དེ་རིང་འདི་ག་ཚོད་ཞོག་ཞོག་འདི་ཤ་ཨ་ནི་སང་ཉིན་ང་ཚོ་དེ་ནས་མར་འགྲོ་གི་ཡིན་ད། ཐུགས་རྗེ་ཆེ།